ལ། ཞེ་པོ་བྱུང་ཨ་རོགས། གཞུག་གུ་མུ་མཐུད་ནས་བྱས་ཧ་ཧུ་ཟེར་འདུག་ལ། ད་ལོས་ད། ད་ཉི་མ་རྟག་པར་ཧ་ཧུ་ཆོ་གར་འདུག་ད། འོ། སང་དགོང་གི་དེ་འཛོམས་ཡ་བྱས་པ་རེད། གར་ས། སང་དགོང་འཛོམས་ཡ་ད་ལྟ་ད་དུ་བཏང་རྒྱུ་རེད། ཨ་ལེ་འོ། མ་གཞི་ནས་ད་གིན་ནས་ངས་རང་ལ་དེ་མིག་བཙུམ་བརྒྱབ་བྱས་ལོ་ག་ཚོད་ལབ་ནས་རང་གིས་ང་ཡ་བྱས་པས་ནི། མིག་བཙུམ་ག་འདྲས་བྱས་པ། དེ་ནི། ཡ། ངའི་བསམ་པ་ཨ། ཨོ། རང་ང་ཁོང་ཚོ་བདག་སྐྱོང་རྒྱབ་ཟེར་གི་བསམ་བྱུང་། གར་ས། ད་དེ་ལོ་འདྲ་ལབ་དུས་ཚང་མ་མ་ལོབ་བྱས། ད་ཡང་ངའི་སྒོར་མོ་1500་ད་ག་འཕྲོ་བརླག་བཏང་སོང་ཨ། ཡ་ད། ད་དངུལ་ཏོག་ཙམ་ཞིག་སྐྱེལ་མ་བྱས་ད། དེ། དངུལ་ཏོག་ཙམ་ན་ཅི་མི། ང་ཡང་དེ་མོ་ཊའི་ལག་ཁྱེར་ཐོན་སོང་ན་མོ་ཊ་དེ་རྫིག་པོ་ཞིག་ཉོ་དགོས་ད་ཡ། སྤུ་གུ་སྐྱེས་སོང་ན་མིང་ཏོག་ཨ་ངོ། ཨ། ཤོ། ལོག་འགྲོ། ཡ། མོ་ཊ་བཏང་བྱས་འགྲོ་ཉན་པས། ཡ་ད། མོ་ཊ་བཏང་མ་ཕྱིན་ཁོ་བེ་ཤ་རྒྱབ་ནང་སླེབས་རེད་ནི། འོ་རེད། ད་ཕྱིན་ན་རང་སྔོན་ལ་རྒྱུགས་ཨ། ངས་དོན་དུས་མངགས་གཏོང་ཁང་ནང་ལ་རང་ལྟ་ག་ཡོང་། མངགས་གཏོང་ཁང་ནས། འོ། དེ་ནས་རང་དེ་མོ་ཊའི་ལག་ཁྱེར་དེ་ཕོག་ལོ་ལྔ་མོ་ཊ་བཏང་ཡ་མེད་ན། ལོ་ལྔ་ཨེ། འོ། དེ་ནས་རང་བཙོན་ཁང་ནང་བཅུག་བཙོན་ཁང་ཨེ། དེ་ནས་རང་ལས་ཀ་ནས་ཕུད། ད་ལས་ཀ་ནས་ཕུད་ནི་ཡོང་མ་རེད་འོ། དེ་འོ་ཞེད་སྣང་ཚ་ཚ་རང་འདུག་ཡ། འོ་འདུག་བཤད་བྱས་ཉན་རྒྱུ་ཡོད་ཚེ་ད་ནི། ང་གཉིས་ག་འདྲ་བྱེད་ག་ད་མོ་ཊ། ཨ་ནི་འདུག་བྱེད་མེད་པས། མོ་ཊ་དེ་དེ་བཞག་ང་གཉིས་ཕ་གིར་དེ་སྐ་བྱས་ལོག་འགྲོ། དེ་སྐ་ལོག་འགྲོ་ཨེ། འོ། མོ་ཊ་དེ་ཞོག་ཨེ། འོ། ཨ་ཙི། མོ་ཊ་ཁོ་ཉོས་པ་ནས་བྱས། ཕྱི་ལ་ཞག་སྡོད་བྱེད་མྱོང་ཡོད་མ་རེད། ཁོ་དེ་བཞག་ན་སྙིང་རྗེ་འདུག་ག་ང་སང་ཉིན་ཞོགས་ཀས་མོ་ཊ་དགོས་རེད་ད་ཝེ། ངས་ད་གིན་ནས་རང་ལ་ག་ཚོད་ཟ། ཆང་རག་བཏུང་ག་འགྲོ་དུས་མོ་ཊ་བཏང་མ་རེད་ག་ཚོད་ལབ་མ་འཇོག་ནི། མོ་ཊ་བཏང་དགོས་རེད། ཨོ། མོ་ཊ་མ་བཏང་ནས་ཁོ་ནང་ལ་བཞག་བྱས་སྙིང་རྗེ་འདུག་ག་ནི། ང་རོགས་པའི་མདུན་ལ་དཔའ་སྐད་བཤད་འོར་ད་ཝེ། རང་དེའི་མིང་ལ། ནང་ལ་རྩམ་པ་མེད་པའི་རྒྱུ་མ་མིའི་ནང་ལ་ད་ག་ཕྱིན་པ་ཟ་ནི། ས་ད། དེའི་མིང་ལ། ཨོ། ནང་ལ་རྩམ་པ་མེད་པའི་སྒེའུ་ཁུང་གོ་བ་དོ་ས། གར་ས། ག་འདྲ་དེ་ཆང་རག་བཏུང་བྱས་མོ་ཊ་བཏང་ཡ་ད་ཞབས་གར་ད་ནི། ད་བ་བྱས་ན་ག་འདྲ་བྱ་ག་ད། འོ་རེད་མོ། ཨོ། མོ་ཊ་བཏང་ཉེས་ཚབ་ཅིག་སྐྱེལ་རྒྱུ། ཨ་འོ་རེད། ད་ཡི་ཅག་སྐྱེལ་གི། ཨོ་ད་ཡི་ཅག་འོ་དེ། ད་ཡི་ཅག་ད་གིན་དུ་ཨ་ཆོག་ཏུ་འདུག་ཕ་གི་ཕ་གི། ཨོ། བུ་སྐམ་པོ་སྐམ་པོ་ཞིག་འདུག་ཨོ། སྐམ་པོ། འདི་ས། ག་ཚོད་དེ་འདྲ་མི་ལ་ལ་མི་ལ། ཡོ། ཨེ་བུ། བུ་དེ་ཤོད་ད། ཨའོ་ཨ་ཅག་དེ་ཤོད་ད། ཨའོ། བུ། སྐུ་མཁྱེན་ཨ་ཅག་ང་གཉིས་ལ་ཡ་མོ་ཊ་བཏང་རོགས་ཞིག་དང་གོ། ཨ་ལེ་ལེ་སེ་ལེ་སེ་ལོ་ལོ་ལོ། ཅོ་ར་ཞིམ་སི་མེད་པྲ། ར་ཨོ་སི་ཤ། བུ། ལོ། དེ་ཤོད་ད། ལེ་སེ་ལེ་སེ་ལོ་ལོ། ལོ། བུ་རང་ངའི་གདོང་ལྟོས་ད། ཧོ་ལ། ང་ར་བཟི་མགྱོགས་བཟོ་ཞིག་འདུག་གས། ར་བཟི་མགྱོགས་སུ་མི་འདུག་ལ། ར་བཟི་ཤ། ཨ་ལེ་ལེ་སེ་ལེ་སེ། བུ་རང་ཡིད་མ་ཆེས་ན། ཧོ་ལ། ཕ་གིར་ཁྱུག་བཏུང་ང་རོ་ཨོ་ཙི་ཙི་ཙི་མེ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 ་ཅོ་མེ་ཅོ། ཨ་ཅག་ཁམས་བཟང་ལ། ཁམས་བཟང་། ངའི་མིང་ལ་དཔལ་འབྱོར་ཟེར་གྱི་ཡོད། ཨ་ལེ། ཨའེ་ཤིན་ཏའེ་ཅཱ་ཀུང་སི་ནས་ཡིན། ཨོ། འདི་ཡི་མོ་ཊ་ཚབ་བཏང་ཆོག་པའི་ལག་འཁྱེར་འདི་ཡིན། ཡོ་ཡོ་ཡོ། ད་མོ་ཊ་ཚབ་བཏང་རྗེས་ལོ་གསུམ་ཙམ་ཕྱིན་སོང་། གནས་ཚུལ་རྐང་རྗེས་ལྷག་མྱོང་མེད་ད་ཡང་། ཨ་ལེ་བུ། ལོ། ལག་འཁྱེར་འདི་ཡོད་ན་མོ་ཊ་བཏང་ཆོག་རེད་པས། ཨོ་ལ། ང་ཅི་ཡ། ངས་མོ་ཊ་ཅིག་བཏང་། ཨོ་ཙི་ཙི་ཙི་ཅོ་ཅོ་ཅོ་ཡོང་གི་མ་རེད་ད། ཡོང་གི་མ་རེད། ཡོང་མ་རེད་པས། ཨོ་ཙི་བུ། ལོ། ངའི་བསམ་པ་མེད་པས། ཨོ་ལ། བུ་ཁྱེད་རང་ཚོ་སོ་སོ་མོ་ཊ་མེད་པ་བྱས། ཨ་ནི་མིའི་མོ་ཊ་བཏང་མཁན་གྲོགས་བྱས་མོ་ཊ་བཏང་མགྱོགས་རེད་བསམ་བྱུང་ནི། ངས་འདི་ཨ་ཅེ་དེ་ནམ་རྒྱུན་ནས་ངས་ཟེར་གི་ཡོད། མི་ལ་དམའ་འབེབས་མ་གཏོང་མི་ལ་མཐོང་ཆུང་མ་བྱེད། འདི། བུ་རླུང་ལངས་སོང་ཨ། རླུང་ལངས་མ་བྱུང་། རླུང་ལངས། ཕོ་ཁྱོག་རེད་རླུང་ལས་ལས་ལངས་རེད། རླུང་ལངས་ལ། ཨོ། རང་བསམ་པ་མི་ཚང་མ་ལོག་རང་ནང་བཞིན་ཤོག་གུ་རླུང་སྐྱེལ་འདྲ་རེད་བསམ་བྱུང་ཨ་ནི། ཨེ། ང་རླུང་སྐྱེལ་རེད་ཟེར། ཧེ་མིན་པས། ང་རླུང་སྐྱེལ། ཨོ་ད་ད་ད་བྲིས་བྲིས། ཁ་རྩོད་སྐྱོན་ས་མེད་ད་ལ། ང་ནག་ཚོ་ལོག་ཕེབས་ཐུབ་མ་རེད་པས། རེད་རེད་རེད། འདུག་སེ་བྱས། ཨོ། འདུག་སེ་བྱས་འདི་དེ་སྟབས་རྩིས་འོ་འདུག་སེ་རྒྱབ་དེ། ཨ་ལས་མི་འདི་ཡང་སྟབས་བདེ་བོ་མགྱོགས་འདུག་ཨ་ཡ། ལགས་སེ་ཨ་ཅག་ཡར་ཕེབས་ཤིག་ལགས་སེ། ཨ། ཐུགས་རྗེ་ཆེ། ཙེ། ཅོ། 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 སླེབས་སོང་ཨ། འོ་ཙི། ད་ལྟ་ཐོན་རྒྱུ་རེད་ད། ཐོན་རྒྱུ་རེད། སྔོན་ལ་བདེ་སྲུང་ཐག་པ་དེ་སྐྱོན་གནང་ཨ། ངས་མགྱོགས་པོ། བདེ་སྲུང་ཐག་པ་དེ། ཡག་པོ་བྱས་སྐྱོན་གནང་ཨ། ལགས་སེ། ཨོ་ཡ། མི་ཅག་དེ་གཙོ་བོར་ད། ཨ་ཅག་ཨོ། ད་ཐོན་གི་ཡིན་ད། རེད་ད་བྱས་ན་ཐོན་ཡ། བུ། ལོ། བུ་རང་མོ་ཊ་དང་ངའི་མོ་ཊ་ཆ་ཆ་རྐྱང་རེད་ཤག་ཝེ། གར་ས། དེ་རང་མོ་ཊ་རེད་ནི། དེ་ངའི་མོ་ཊ་ས་མ་ཝེ། བུ། ལའོ། ཨ་ཅག་འདི་དང་ངའི་ཨ་ཅེ་པར་ཀ་རེད། འོ་ཙི་ལ། ད་ལྟོས་ད། ར་བཟི་ཅིག་ང་ལ་ངོ་ཤེས་གོ་མ་ད་ནི། ཨ་ཅག་ད་ཅོག་ར་ཨོ་ཙི་བཟི་འདུག་ཨ་ལ། འོ་ཙི་ཧོ། ལའོ། ར་བཟི་གོ་བྱུང་། དེ་དེ་རིང་ཨ་རག་འདྲ་མིན་སྣ་ཚོགས་ཁོ་བསྒྲིགས་བྱས་བཏུང་སོང་ཨ་ནི། འདི། འདྲ་མིན་སྣ་ཚོགས་བསྒྲིགས་བྱས་མ་བཏུང་ང་1500་ཧུའེ་ར་བ་རྒྱབ་ཐུབ་མ་རེད་ཨ་ནི། ད་དངོས་གནས་བྱས་ན། ལའོ། དེ་རིང་མི་གཞན་པའི་གི་སྦྱིན་བདག་ཐོན་ཡ་རེད། ཨོ། ད་ཡིན་ནའི་སོ་སོས་དེ་པེ་ཤག་སྤྲད་ཡ་ལ་ཧབ་ཐོབ་རྒྱབ་བྱས། ངའི་སྒོར་མོ་1500་ད་ག་ཕུག་རྒྱབ་སོང་ཨ་ནི། མ་རེད་མོ། ནམ་རྒྱུན་ང་གཉིས་ཀྱི་སྦྱིན་བདག་ཐོན་དུས་ཁོ་4000 5000་རེད་བ། ཨོ། དེ་རིང་1500་ཕུད་བྱས་པ་དགེ་བ་མ་རེད། དེ་1500་ཕུད་བྱས་པ་དགེ་བ་མ་རེད་ན་ཅི་མི། རེད་ཨ་ནི། ང་ཕོ་སྐྱོ་གོ་རེད་དུས་སྨན་རྩི་ལས་སུ་སྒོར་ད་ཨ་ནི། རོ་1500་སོང་དུ་ཕུད་བྱས་པ་ག་རེ་ཨ་ནི། ཅོ། ད་ང་ཡང་ལན་མ་རེད། ཕུ་དེ་འདྲ་སྐྱོན་མ་གནང་ད་སྐུ་མཁྱེན། ཨོ་ཨོ་ཨོ། རང་གཏོར་རྒྱག་དེ་འདྲ་བརྒྱབ་ན་ང་ད་ཁྲི་80་བྱས་པའི་མོ་ཊ་ག་འདྲས་ཉོ་རེད་ནི། འདི་བུ་མོ་ཊ་གོ་མོ་ཊ་གོ། ག་རེ་བྱས་སོང་ཅོ། བྱས་མ་སོང་བུ་བྱས་མ་སོང་། ངས་མོ་ཊ་གཏོང་སྟངས་བྱུང་མ་སོང་ངས་ཅོ། བུ་ན་མ་རེད། ག་རེ་བྱས་སོང་། ཁྲག་ཤེད་འཕར་སོང་། ཁྲག་ཤེད། ཨ་ཙི་སྨན་ཁང་བསྡད་དོ། སྨན་ཁང་སྨན་ཁང་བསྡད་དོ། ལགས་སོ། སྨན་ཁང་བསྡད་དོ། ལའོ། སྨན་ཁང་ས་སྐྱེལ་བ་མ་རེད་དོ། ཨ་ནི་ག་འདྲས་བྱས་པ་རེད། ཁྲག་ཤེད་དཔེ་འཕར་སོང་ངས། འཕར་སོང་། དཔེ་དེ་སྐོར་འཕར་སོང་ངས། དཔེ་འཕར་སོང་། ད་བྱས་ན་ང་ཁྲི་80་བྱས་པའི་མོ་ཊ་ཞིག་ད་མི་དགོས་པས། ཁྲག་ཤེད་ཆག་སོང་བུ། ཨ་ལས། ད་བྱེད་དུས་ཨ་ཅག་གིས་མོ་ཊ་ཁྲི་80་བྱས་པ་ཅིག་ཉོ་གི་ཟེར་ལབ་ད་ཅོག་ར་ཁྲག་ཤེད་འཕར་བ་རེད་པས། འུ་ཚོ་འཕར་དགོས་བྱུང་ནི། ཧོ། གལ་སྲིད་བུ་རང་ཨ་ཅེ་ཁྲི་80་བྱས་པའི་མོ་ཊ་ཅིག་ཉོ་གི་ཡིན་ལབ་ན། ཧོ། བུ་རང་ཁྲག་ཤེད་འཕར་བ་འདུག་འཕར་བ་མི་འདུག་ཡ། ཁྲག་ཤེད་འཕར་མི་འདུག་ཨ་ནི། ཁྲག་རྩ་རྡོལ་བ་ཅོ། བྱས་ཙང་ཨ་ནི། ཨོ་སི་ལ་བཀྲ་ཤིས་ལ། ཨོ། དེ། རང་གིས་ད་ག་ས་ག་ནས་བུ་ལོན་གཡར་བྱས་ཁྲི་80་བྱས་པའི་མོ་ཊ་དེ་ཉོས་པ་ད་ནི་རང་ལ། ང་ཚོའི་དཔལ་སྒྲོན་ལགས། ང་ཡག་ནང་འདུག་ན་འདི་ཕོ་ཁྱོ་གོ་རེད། རོགས་པོ་དང་མི་སློབ་གྲོགས་མདུན་དུ་བ་སྨན་རྩི་ལས་སུ་སྒོར་བ་ནི། བུ་མོ་མ་རེད་ཡག་པོ་འདྲ་དགོས་ཡ་མེད་པ་ནི། དེ་དགོས་ཡ་མེད་པ་ཡིན་ན་ཅི། རང་ལྟོས་དང་། ངའི་འཁྲིས་ཀྱི་རོགས་བུ་མོ་ཚང་མ་ཁྱོ་གའི་མོ་ཊ་རྫིག་པོ་ག་འདྲས་ཉོས་མི་འདུག་རང་ང་མོ་ཊ་དེ་འདྲས་བྱས་མ་ཉོས་ན་རང་ངོ་མ་ཚ་ནས་ང་ངོ་ཚ་གི་འདུག་ག་ཝེ། ད་དཔལ་སྒྲོན་ལགས། ཚ་ན་རོ་མ་ཉོས་ན་ཉ་ན་རོ་ཚོས་ཡོང་ང་ཡ། ག་རེ་ཟེར་ད། བུ། ཨོ། བུ་རང་ཤོད་ད། ཨ་ཅག་ལ་མོ་ཊ་དེ་འདྲས་ཞིག་ཏུ་ཉོ་དགོས་འདུག་ག་ཡ། ཉོ་དགོས་འདུག་ཉོ་དགོས་མི་འདུག་ཨ། ཉོ་དགོས་མི་འདུག་ཉོ་དགོས་འདུག་ག་སྙིང་རྗེ་ར་འདུག་ག་ཉོ་དགོས་འདུག་ཉོ་དགོས་མི་འདུག་ཨ། ཉོ་དགོས་མི་འདུག་ད་ཡང་སྙིང་ཉོ་དགོས་རེད་མ་རེད་ད། ངས་ག་པར་ཧ་གོ་གི་རེད་ད། འོ་ད་དཔལ་སྒྲོན་ལགས། ཁྱེད་རང་གཟིགས་གནང་ཤིག་ང་ཡང་ཕིང་ཞར་ཀོག་བཅས་སྟོན་ཡ་མེད་ད། བུ་རང་འདིར་ཤོག་ད། ལོ་ལོ་ལོ། བུ་རང་ཤོད་ད། ཧ། ཁྲི་80་བྱས་པའི་མོ་ཊ་དེ་ཉོ་དགོས་འདུག་མི་འདུག་དེ་རིང་བུ་རང་གིས། ཨོ་ལ། ང་གཉིས་བཟའ་ཚང་གཉིས་སྐྱིད་དེ་བསྡད། ཧ། ཨོ་ད་ཐག་ཆོད་ཤོག་ཨོ་ལ། ཨོ་སྒྲོལ་མ། ང་དེ་བཟའ་ཚང་དཀྱིལ་འཛུལ་བྱས་བསྡད་ཡོད། ཨ་ལས་མ་རེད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 ། ང་དེ་མོ་ཊ་བཏང་གི་ཡོད། ག་རེ། ཁ་ལག་ཞིམ་པོ་ཞིག་ཉོས་ཤོག་ཨེ། ཧོ་ཙི་ད། ཁ་ལག་ནང་བཟོས་ན་ད་ག་རེད། གྲོན་ཆུང་ཏིག་ཏིག་བྱེད་ད། ཧ་གོ་སོང་ཨེ། ཡོ་ཡོ་ཨོ་ཨོ། ཡོ། ཁ་ལག་བཟོས་ཤོག་ཨ། ཡོ་ཡོ་ཨོ་ཨོ། བུ། ལོ། ད་ལྟོ་ཕོར་པ་གང་ལ་གྲོན་ཆུང་དེ་འདྲ་མ་བྱེད་ངོ་། ཨོ་ཅོ། ཙི། གྲོན་ཆུང་ཟེར་ཡ་དེ་ཆུང་ཙག་ནས་བྱེད་དགོས་རེད་ད། མ་གཞི་ཁྱེད་རང་གཉིས་ལ་དེ་དངུལ་ཡོད་རེད། དངུལ་མེད། བུ་ལོན་རེད། ད་ཡིན་ནའི་ངོ་སོའི་ཆེད་དུ་དངུལ་འཕྲོ་བརླག་བཏང་ཡ་དེ་ངས་བལྟས་ན་ཡག་པོ་ཁྱོན་མི་འདུག་ལ། རེད་རེད། ང་བུ་རང་ཧང་སངས་སོང་། ཨོ་ལ། བུ་རང་། ཨོ། སྟོད་ཐུང་ཡག་པོ་ཞིག་གོན་འདུག་ག་ག་རེ་ཟེར་ད། དེ་སྤྲད་ཀྱོག་རེད་ལ། སྤྲད་ཀྱོག་རེད། ཨོ་ཨོ། ལ་ཙེམ་ཟི་བུ། ལོ། སྐད་ཆ་ཡག་པོ་ཞེ་པོ་བཤད་སོང་། ལགས་སེ་ལགས་སེ། ད་ང་རའི་ངོས་ནས་ཆ་བཞག་ན་ལས་ཟི་ཅི། གཟབ་གཟབ་དེ་བཟོ་གི་གོ། ཨོ་རེད་རེད་རེད་ལ། མིའི་མདུན་ལ་མགོ་བཀྱག་བཀྱག་བྱས་ཆུ་དང་འགྲོ་སོང་བཏང་དང་མ་བཏང་བཏང་། ཨོ། སེམས་གཏིང་ལ་མིག་ཆུ་འཁོར་ཤོང་གི་བུ་ད། རེད་རེད་རེད། རང་འདིའི་མིང་ལ། 死要面子活受罪ཟེར། འོ་ཟ། 活罪ཟ། 活罪ཟེར་ན། 活罪ཟེར་ན་ཁོ་ད་ར་བཟི་བཞག་ཟེར་གོ་རེད། ཨ་ལས་ལགས་སེ་ལགས་སེ་ལོ་ལོ། ཨ་དཔལ་སྒྲོན་ལགས། ཨོ། ད་ཁྲི་80་བྱས་པའི་མོ་ཊ་དེ་ཁོ་དགོས་ཡ་འདུག་གས་ད། བྱས་ཙང་ཨ་ཅག་དགོས་ཡ་འདུག་གས་ད། བྱས་ཙང་ད་ང་མོ་ཊ་ཆུང་ཆུང་བྱུང་ན་འགྲིག་པ། དེ་ཆུང་ཆུང་ཞིག་བྱུང་ན་འགྲིག་པ་ཟེར་ར། ཨོ་ཨོ། རྟེན་འབྲེལ་བྱེད་དགོས་རེད་བུ། རྟེན་འབྲེལ། ཤོག་ཤིག་བཏུང་ག་འགྲོ། ཨོ་ཅོ་ཅོ་ཅོ། ང་ཚོ་རྟེན་འབྲེལ་ཡོད་རེད་ད། ཆང་རག་བཏུང་ཆོག་མ་རེད་ལ། བཏུང་ཆོག་མ་རེད། མ་གཞི་ནས་ངས་ཆང་རག་བཏུང་ང་ར་བཟི་ན་མོ་ཊ་སུས་བཏང་གི་རེད་པས་ཡ། ཨ་ནི་ལྟ་ཡ་ཅག་ཅིག་སྐད་རྒྱབ་ད་ད་རེད་ནི། ཡང་གས་ལྟ་ཡ་ཅག་ཅིག་ལ། ཨོ། རེད། ད་དོ་དགོང་ལྷ་སའི་གཞུང་གི་དེ་ལྟ་ཡ་ཅག་ཚང་མ་ལོ་ང་གཉིས་ཀས་རུག་རུག་བཟོ་ཡ་ནི། འབུ་རང་དང་། ཨོ་ལ། ང་རོགས་པོ་འགྲིག་ཐག་ཆོད་ཡིན། ལགས་སེ་ལགས་སེ། ལགས་སེ་ལགས་སེ། ཅོ་ཨ་ཅག་ད་རྗེས་མ་ཁྱེད་རང་གཉིས་འཛོམས་འཛོམས་ཐག་ཐག་ཐད། ཨ་ནི་སྐུ་ར་བས་སོང་ན་ཤར་རྒྱག་ང་ཁ་པར་རྒྱག་ཤོག་ངས་མོ་ཊ་བཏང་ག་ཡོང་། ཡོ་ཡོ་བུ། ཨོ། ཡ། ཡག་བྱུང་ཡག་བྱུང་བུ། ཤོག་ཤོག་ལགས་སེ་ལགས་སེ། ད་འགྲོ། ལོ་ལོ་ལོ། ད་ཐད། ད་འགྲོ། ཡག་བྱུང་མ། ཨ་ཅག་འཛུལ་གནང་ཤོག་ཨ་ལ། ལགས་སེ། ལོ། ཨ་ལ་དེ་དེ་སུ་ཐག་པ་སྐྱོན་ན་ཨ་ལ། ཡོ་ཡོ་བུ་ཡོ། ད་ཐོན་གི་ཡིན་ད་ལ། རེད། ཅོ་ཨ་ཅག་ཨོ། ད་དོ་དགོང་ཁྱེད་རང་གཉིས་གནང་སྟངས་འདི་ཡག་པོ་རེད་ད་ལ། ར་བཟི་ནས་མོ་ཊ་བཏང་བྱས་མ་ཕྱིན་བྱས། ད་ཡི་ཅག་སྐད་དང་གནང་སྟངས་འདི་ཡང་རྩེ་གྲའི་ནང་གི་རྩེ་གྲ་རེད་ད་ལ། ཡ་ཡ། ཨོ་ཙི་བུ། ལོ། འདི་ཡིན་གོ་ཆོ། རང་ལྟོས་ད། ད་དེང་སང་ཆང་རག་བཏུང་བྱས་རླངས་འཁོར་མ་གཏོང་ག་ཚོད་ལབ་ནས་ལས། ཡ། གནས་ཚུལ་ལྷག་ཉེན་ད་ག་རང་འདུག་བ། རེད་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 རེད། བྱས་ཙང་ང་ཚོ་ཕྱི་ལོགས་ལ་ཡ་ཆང་རག་བཏུང་ག་ཕྱིན་ནས་ལས་བུ་ཁྱེད་རང་ཚོའི་བཟོ་འདྲ་སྐད་རྒྱབ་ཡ་ཡོད་ཙང་བློ་བདེ་པོ་ཞེ་པོ་ཅིག་འདུག་ཨ་ཡ། རེད་རེད་ལ། ཨོ་ཡ་མོ། ད་ནི་མོ་ཊ་བབས་དུས། ཨོ། བུའི་ཨ་ཅེའི་ཁ་པར་འདྲ་དེ་ཅིག་སློང་ཨ། ལ། བུའི་ཨ་ཅེའི་ཁ་པར་འདྲ་ག་ཅི་ག་ནི། མ་རེད་མ་རེད། བུའི་ཁ་པར་འདྲ། ཨོ། བུའི་ཁ་པར་འདྲ་ཅིག་མ་སློང་རྒྱུ་མ་ང་གཉིས་ཚུར་ལོག་བསྡད་དུས་ཡང་བུ་ལ་ཀོང་ཁ་ཤོག་ཟ་བར་ད། རེད་རེད་རེད། ཨོ། ཨ་ཙི་བུ། ལོ། དུས་ད་ག་ཡིན་ལེ། ལགས་སེ་ལགས་སེ། ལོ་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 ལོ། ལེ་འགྲོ་འདུག་